ལགས་སོ། རྣམ་པ་ཚོ་ད། སྙན་ངག་གྱེར་འདོན་ད་ཤེས་ནི་མིན་ད། གྱེར་འདོན་ལྷག་ཏུ་ཤེས་ནི་མིན། སྤྱིར་བཏང་སྙན་ངག་འབྲི་རྒྱུ་དེ་དང་གྱེར་འདོན་དེ་ནི་ཁ་ཁ་རེད། གྱེར་འདོན་འདི་ཡང་ཅིག་ངག་གི་སྒྱུ་རྩལ་ཅན་ཟེར་མོ་སྐད་ཆ་གི། དེ་གི་ད་ཅིག་བྲིས་ནི་གི་རང་ཅིག་ད་ཀློག་འདོན་ཟེར་དགོས་ནི་དེ་འདྲ་ཟིག་གི་ཚུལ་ཟིག་ཡིན་ན་འགྲིག་གི་རེད། འགྲོ་ཁར་ཟེར་གྱི་ད་དེ་འདྲ་ཟིག་མ་ན་ཟིག་བྲིས་ནི་ཟེར། ཕལ་ཆེར་གཞན་ཟེར་ངས་དེ་ཅིག་འདོན་གོ། རླངས་འཁོར་གྱི་དུང་བརྡ་ཟབ་མོ་དེས་ངའི་ཕུ་ཐུང་ནས་བཟུང་སྟེ་ཕྱིར་ཡང་ཡང་འཐེན། འགྲོ་ཁར་ཨ་མ་ལ་ཐོད་པ་ལན་གཅིག་གཏུགས་པས། སྐྲ་གཉེར་གྱི་ཁུག་པ་ལ་ངའི་ཤིན་ཏུ་སྙི་བའི་སེམས་པ་དེ་ཡུན་རིང་ཐོགས། ཉིན་བཞིན་དཀར་བའི་སྐྲ་ལོ་དེ་ལ་བལྟས་ཀྱིན། ང་ལ་ངུ་སྙིང་ཞིག་གཏིང་ནས་ཡོང་ཡང་། ང་ལ་ཐོག་མར་ཨ་མས་བསླབས་པ་ནི་འཛུམ་དཀར་ཡིན་པས། ངས་ཀྱང་བཅོས་མའི་འཛུམ་དཀར་ཞིག་མི་སྟོན་ཐབས་མེད་བྱུང་། ཐུགས་རྗེ་ཆེ།